རྒྱ་མི་ཆོས་ལུགས་ལ་བོད་བརྒྱུད་ནང་བསྟན་ཆོས་ལུགས་དད་པ་བྱེད་མཁན་རྒྱ་མི་མང་པོ་ཅིག་མཉམ་དུ་ཕྱིན་འདུག་བ། དེ་ཕྱིན་དུས་ཙམ་པ་ཐུག་འདུག་བ། ཐུག་དུས་ཙམ་པ་ཨ་ནི་དགེ་ལུགས་པའི་གི་ད་ལྟ་རྡོ་རྗེ་ཤུགས་ལྡན་བསྟེན་མཁན་དེ་གི་བླ་རྒན་དེ་དགེ་བཤེས་དེ་གི་ཅིག་པར་ཅིག་མཉམ་དུ་བརྒྱབ་ཟེར་ལབ་བྱུང་ཟེར་གི་འདུག་ད་ལབ་ཡིན་ས་རེད། དེ་ལབ་ཅིག་ཁོ་གཉིས་པར་ཅིག་བརྒྱབ་འདུག་ཁོ་གཉིས་མཉམ་དུ་པར་ཅིག་བརྒྱབ། དེ་ནས་རྒྱ་མི་དེ་ཚོ་མཉམ་དུ་ཡང་པར་བརྒྱབ། དེ་འདྲ་བྱས་ཁོ་ཚོ་ཧ་ཧོ་སི་པར་བརྒྱབ། དེ་ནས་རྒྱ་མཚོ་གི་ཁ་ནས་ཕར་ཚུར་ཕྱིན་འདུག་ཕར་ཚུར་ཕྱིན་ཚར་དུས་དེ་པར་དེ་ཉི་མ་ཁ་ཤས་མཚམས་ནས་དྲ་ལམ་དུ་ཁྱབ་ཡོང་འདུག་ཉི་མ་ཁ་ཤས་མཚམས་ནས་དུ་དྲ་ལམ་ཁྱབ་ཡོང་དུས་ཙམ་པ་ཨ་ནི། ད་ལྟ་དེ་རྙིང་མའི་མཁན་པོ་དེ་གས་ནི། ཨ་ཕྲུག་འདྲ་ཅིག་ཁོང་རང་གི་སློབ་མ་འདྲ་ཅིག་ཡིན་ས་རེད། དེ་འདྲས་ཅིག་གིས་ཨོ་འདུག་སེ་བྱས། དེའི་པར་དེ་ཁོང་རང་གི་སྒེར་ཐོག་ལ་ཕར་སྐད་འཕྲིན་ནང་ནས་བསྐུར་བྱས། ཨོ་བླ་མ་ལགས། ཁྱེད་ཀྱི་གཉིས་འདི་པར་འདི་ནམ་བརྒྱབ་ནི་རེད། འདི་པར་འདི། འདི་ནང་གི་གྲྭ་པ་འདི། དགེ་ལུགས་པའི་གི་ནི་ཅིག་རྡོ་རྗེ་ཤུགས་ལྡན་བསྟེན་མཁན་གྱི་ནི་ཅིག་དེ་འདྲས་ཀྱི་མ་རབས་ཅིག་རེད་ཟེར་གི་འདུག་ཁྱེད་འདིའི་པར་དེ་ཆི་འདྲས་བརྒྱབ་ལེ་ཡིན་ཟེར་འདུག་དེ་ལབ་དུས་ཙམ་པ་རྙིང་མ་གི་མཁན་ཆེན་དེ་གིས་ཨོ་རེད་ཞེས་ངས་ཧ་གོ་མ་སོང་། ཁ་རྩང་རྒྱ་མཉམ་དུ་ལ་མཚོ་ཁ་ལ་སོང་བསྡད་དུས་ཙམ་པ་གཙང་འགྲམ་ཟེར་གི་འདུག་གཙང་འགྲམ་ལ་སོང་བསྡད་དུས་ཙམ་པ་ཨ་ནི་དེ་འདྲ་ཅིག་གྲྭ་པ་ཅིག་འགྲོ་བསྡད་འདུག་དེ་ནི་ངས་དེ་ངོ་ནས་ཤེས་གི་མེད། དེ་གིས་ཨ་ནི་རྒྱ་ཁ་ཤས་ཅིག་ཁྲིད་བསྡད་འདུག་རྒྱ་དེ་ཚོ་ཚུར་ཡོང་ནས་ཁོ་ཚོ་མཉམ་དུ་པར་རྒྱག་ཟེར་གི་འདུག་པར་རྒྱག་པ་ཡིན། དེའི་རྗེས་ནས་དེ་ནས་གྲྭ་པ་དེ་གིས་ང་གཉིས་པར་མཉམ་དུ་ཅིག་རྒྱག་ཟེར་གི་འདུག་དེ་ནས་ཡ་ཟེར་པར་ཅིག་རྒྱག་པ་ཡིན། དེ་ཕན་ཆད་ངོ་ཤེས་གི་མེད་ཟེར། ཨོ་ཡ་ད་རྗེས་མ་གཟབ་གཟབ་བྱེད་དགོས་ས་རེད་བ་ཟེར། གཟབ་གཟབ་བྱེད་དགོས་ས་རེད་བ་ཟེར་སྐད་ཆ་དེ་འདྲ་བཤད་འདུག་བ། ང་དེ་མི་གཅིག་གིས་ཉན་པ་ཡིན་ན་ག་འདྲ་ཡོང་གི་ཡོད་མི་ཤེས། ད་ན་མདོར་ན་ང་བོད་མི་རིགས་ཟེར་ཡ་འདི་ལ་དགའ་བོ་ཡོད་མཁན་གྱི་མི་གཅིག་གི་ངོས་ནས་བཤད་པ་ཡིན་ན་ང་མིག་ཆུ་བཏང་རྒྱུ་བྱུང་། དཀོན་མཆོག་གསུམ་མིག་ཆུ་བཏང་རྒྱུ་བྱུང་ད། ད་ལྟོས་ད། གཙང་འགྲམ་ནས་རྒྱ་ཕོ་རྒྱ་མོ་དེ་འདྲའི་མང་པོ་ཅིག་མཉམ་དུ་ལ་འགྲོ་བསྡད་དུས་དེ་ཚོའི་མཉམ་དུ་པར་རྒྱབ་ཧ་ཧེ་ཟེར་དུས་ཙམ་པ་གཟབ་གཟབ་བྱེད་མ་དགོས་པ་ཅིག་ལ། ནང་པ་གི་དགེ་སློང་ཡིན། བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་དགེ་སློང་ཡིན་ཟེར་ནས་གྲྭ་པ་གོས་དམར་དམར་གོན་མཁན་གཉིས་མཉམ་དུ་ལ་པར་རྒྱབ་དུས་ཙམ་པ་གཅིག་གཅིག་ལ་གཟབ་གཟབ་བྱེད་དགོས་ཡ། པར་མཉམ་དུ་རྒྱག་ཡ་དེ་ནོར་སོང་པ་ཡིན་པ། དེ་འདྲས་ཀྱི་འདུ་ཤེས་ཡོང་གི་འདུག་བ། ད་མི་དེ་ཚོ་གི་ངོས་ནས་བསམ་བློ་བཏང་པ་ཡིན་ན། ཆོས་ལུགས་ཀྱི་འདུ་ཤེས་དེ་མི་དེ་ཚོ་གི་སེམས་ཀླད་པ་གི་ནང་ལ་ཡོད་པ་མ་གཏོགས་མི་རིགས་ཀྱི་འདུ་ཤེས་ཟེར་ཡ་དེ་མི་རིགས་ཀྱི་བརྩེ་བ་ཟེར་ཡ་ང་གཉིས་ཨོ་ཡ་མི་རིགས་གཅིག་པ་རེད་བ་ཟེར་ཡ་གི་དེ་བརྩེ་བ་དེ་རྩ་བ་ཉིད་ནས་ཡོད་མ་རེད་ད། ད་དེ་འདྲའི་དེའི་གི་ལྟ་བ་དེ་འདྲའི་འཆང་བསྡད་མཁན་གྱི་ཞབས་ལ་ཡོད་པའི་གི་མི་དེ་ཚོ་ད་ག་འདྲ་ཡིན་ས་རེད་ཨ། ཧི་མ་ལ་ཡའི་རི་རྒྱུད་གཅིག་པ་ལ་འདུག་མཁན། མགོ་རྣམ་ཐོག་གཅིག་པ་ཡིན། མགོ་རྣམ་ཅོག་གཅིག་པ་ཡིན་མཁན། ནང་གི་ཤ་ཁྲག་རུས་གསུམ་གཅིག་པ་ཡིན་མཁན། ཁ་གི་སྐད་དང་ཡི་གེ་གཅིག་པ་ཡིན་མཁན། ཨོ། དེ་འདྲའི་གི་མི་རིགས་བཅས་ཀྱི་བར་རུ་ལ་ད་ཆོས་ལུགས་དེ་གི་ཕན་ཐོགས་འདུག་གས་གནོད་ཀྱི་འདུག་ད་གསལ་པོ་གསལ་རྐྱང་བདེན་དཔང་བྱེད་ཀྱི་འདུག་ང་ནི་མིག་ཆུ་འདྲ་ཅིག་ཤོར་སོང་། དངོས་གནས་དེ་ངས་ཐེངས་དང་པོ་མཐོང་དུས་ཙམ། ཨོ་ཁ་ཤས་ཀྱིས་དེ་འདྲ་ལབ་འདུག་ཨོ་མཁན་ཆེན་ཁོང་གིས་དངོས་གནས་གཟབ་གཟབ་བྱེད་དགོས་ས་རེད་ལབ་ཤག་ཨ་ནི་དེའི་ཕྱོགས་ཕར་ཕྱོགས་དེ་བ་ལ་ཁོང་གིས་བཙོག་པ་བརྩི་གི་འདུག་ད་ཡག་པོ་ཞེ་པོ་རེད་ཟེར་ག་བྱེད་འདུག་ང་མི་དེ་འདྲའི་ལབ་མཁན་དེ་ཚོ་ངོ་ལ་འདི་འདྲ་ཅིག་ལྟ་ཙམ་ཞིག་ཀྱང་མི་འདིའི་ཁོག་པ་ནང་ག་འདྲ་ཡོང་དཀོན་མཆོག་མི་འདིའི་ཁོག་པ་ནང་ག་འདྲ་ཡོང་ཨ་མོ། འདི་སློབ་གསོ་འདི་འཇིགས་སུ་རུང་བ་ཞེ་པོ་རེད་བསམ་བསམ་གི་ང་སེམས་ཀྱི་ཚོར་སྣང་དེ་ཧ་ཅང་གྲི་བཙུགས་པ་ནང་བཞིན་དེ་འདྲ་ཅིག་བྱུང་སོང་། དཀོན་མཆོག་གསུམ། འོ་འདུག་སེ་རེད་ཤག་ད་དེའི་གཤམ་འོག་ལ་ཡོད་པའི་གི་མི་དེ་ཚོ་ག་རེ་ཆགས་ས་རེད་ཨ། ད་ག་རེ་ཆགས་ས་རེད་ཨ། ང་འདྲ་བོ་ཡིན་ན་ཅི་ཅི་མེད་ད། ཁྱོད་རྡོ་རྗེ་ཤུགས་ལྡན་བསྟེན་མཁན་ཡིན་ན་ཆོག་མིན་ན་ཆོག་རྒྱ་མཚོ་ཁ་གཅིག་ནས་བོད་རིགས་གཅིག་ཐུག་སོང་བ་ཡིན་ན། ཨོ་ཁྱོད་བོད་རིགས་རེད་ཤག་ང་བོད་རིགས་རེད་ཤག་བཀྲ་ཤིས་བདེ་ལེགས་སྐུ་ཁམས་བཟང་། ང་གཉིས་མཉམ་དུ་ཁ་ལག་ཅིག་ཟས་པར་ཅིག་བརྒྱབ། གོ་སྐབས་ཡོད་ན་དེ་བྱེད་ས་རེད། ཁྱོད་ཆོས་ལུགས་སུ་བསྟེན་པ་ཡིན་ན་བྱེད། ཁྱོད་མི་རེད་འདི་ག་རེ་ཟ། ལྷ་སུ་ལ་བསྟེན་གི་ཡོད་ན་ཡོད། ང་ཇུས་གཏོགས་མེད། ཁྱོད་ཆོས་ལུགས་དད་པ་མེད་མཁན་ཅིག་ཡིན་ན་ཁྱོད་ཇུས་གཏོགས་མེད། ཁྱོད་ཡེ་ཤུ་པ་ཅིག་ཁ་ཆེ་ཅིག་ཡིན། གང་ལྟར་ངེད་གཉིས་རྒྱ་མཚོ་ཁ་ནས་ཐུག་ཡོང་དུས། ཐེངས་དང་པོ་བརྩེ་བ་དེ་ག་ནས་སླེབས་གི་འདུག་སྐད་ཡིག་གི་བརྡ་འཕྲོད་གི་ཡོད་པ། སྐད་ཡིག་གཅིག་པ་ཡིན་པ། ཨ་ནི་ཤ་ཁྲག་གཅིག་པ་ཡིན་པ། ཁྱོད་བོད་རིགས་རེད་ན་ང་བོད་རིགས་རེད་ཤག་ཧི་མ་ལ་ཡའི་རི་རྒྱུད་ནས་སྐྱེས་འཚར་བྱུང་བའི་མི་ཅིག་ཡིན་པ། དེའི་གི་བརྩེ་དུང་གི་ཐོག་ནས་ང་གཉིས་མཉམ་དུ་ལམ་ཁ་བཏང་ཅིག་ཁ་ལག་ཅིག་མཉམ་དུ་ཟས། ཡང་མིན་ན་ཆུ་ཅིག་མཉམ་དུ་འཐུང་། ཡང་མིན་ན་པར་ཅིག་མཉམ་དུ་བརྒྱབ། ཧ་ཧ་ཧེ་ཧེ་ཟེར་ཕིས། ད་ག་རེད་བ། རེད་རེད། དེ་ཡིན་དུས་ད་ངས་ཆོས་ལུགས་པ་ཟེར་ཡ་འདི། ང་རང་ཚོ་མི་རིགས་ཟེར་ཡ་འདི་རྩ་མེད་གཏོང་མཁན་གྱི་ནི་གཏེ་བོ་ངོ་མ་དེ་འདི་ཆོས་ལུགས་པའི་གི་བླ་ཆེན་དེ་ཚོ་རེད་ཤག་ཟེར་བསྡད་ཡ་གི། ང་ལ་བདེན་དཔང་སྟོན་ཡ་ཡོད། ད་བདེན་དཔང་ཆ་ཚང་སྟོན་ཡ་ཡོད། ཐུགས་སུ་སྟོན་ཡ་ཡོད་ཟེར། རྣམ་པ་ལྷན་རྒྱས་འོ་ཐུགས་ཟིན། 抖音。